ཐུགས་རྗེས་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་དང་ཐོག་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་བརྙན་ཐུང་གསན་གཟིགས་གནང་མཁན་མི་མང་ལྷན་རྒྱས་ཐམས་ཅད་ལ། དང་ཐོག་ཕྱི་ལོ་2024འི་ལོ་གསར་བ་འདི་ལ། གཙོ་བོ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་སྐྱེས་ཆེན་གྱི་བླ་མ་དམ་པ་དགེ་བའི་བཤེས་གཉེན་རྣམས་ཀྱི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། འཛམ་བུ་གླིང་ཞི་བདེ་གནས་པ་དང་། དམག་འཁྲུག་ནད་ཡམས་མུ་གེ་འབྱུང་བ་ལ་སོགས་པའི་སྡུག་བསྔལ་གྱི་རྒྱུ་ཐམས་ཅད་མེད་པར་ཕྱིན་ནས། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་སྐྱིད་ངང་གནས་པའི་གི་ཨ་ནི་སྨོན་འདུན་ཞུ། ཨ་ནི་ཕྱོགས་མཚུངས་ད་བརྙན་ཐུང་གསན་གཟིགས་གནང་མཁན་མི་མང་ལྷན་རྒྱས་ཐམས་ཅད་ལ། ཨ་ནི་ཅིག་གི་ག་ཚོད་རེད། སྐུ་གཟུགས་བདེ་བོ་ཡོང་བ་དང་། ཨ་ནི་སོ་སོའི་ཕྱག་ལས་ག་རེ་གནང་དགོས་ན་དེ་ཚོ་བསམ་དོན་ལྷུན་གྱིས་འགྲུབ་པའི་ངེད་ཀྱིས་སྨོན་འདུན་ཞུ་གི་ཡིན། ཨ་ནི་ལྷན་རྒྱས་ཚོ་གིས་དེ་དང་དེ་གཞུང་ཆུང་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། ད་དེ་རིང་གི་བརྙན་ཐུང་འདི་2024ལོའི་བརྙན་ཐུང་དང་པོ་དེ་ཡིན། ད་འདི་སྔོན་ལ་ངེད་ཀྱིས་ད་ཕལ་ཆེར་བརྙན་ཐུང་32 33 34 འདི་འདྲའི་འདྲ་བོ་ཅིག་བཟོས་བཞག་ཡོད། ད་བརྙན་ཐུང་འདི་ཚོ་མང་ཆེ་བ་ད་ཅིག་ང་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་བོད་པའི་སྤྱི་ཚོགས་དང་ནི་བོད་སྐད་སྐྱོན་མཁན་གྱི་ང་རང་ཚོ་ཧི་མ་ལ་ཡན་རི་རྒྱུད་ཀྱི་སྤུན་ཟླ་ཚོ་གི་ཆེད་དུ་དམིགས་ཏེ་འདི་ཚོ་ཚང་མ་བཟོས་པ་ཡིན། དམིགས་བསལ་བོད་སྐད་ནང་ལ་ཡ་བཟོ་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ཨ་ནི་མི་མང་ལྷན་རྒྱས་ཀྱི་ཨ་ནི་འཕྲོད་བསྟེན་ལ་དམིགས་ནས་བཟོས་པ་ཡིན། ད་བརྙན་ཐུང་འདི་ཚོ་གི་ཨ་ནི་གཞི་བཞག་ས་གཙོ་བོ་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཅིག་རྒྱུན་དུ་ནད་མང་བ་སྙུང་ཡས་དང་འདི་གི་རྐྱེན་བྱས་ནས་ནི་ཚེ་ལ་བར་ཆད་ཤོར་གི་ཡོད་པའི་གི་ད་དེ་ཚེ་དམིགས་བསལ་ཚུར་བཏོན་བྱས་ནས་འདིའི་ཐོག་ལ་ཕར་ངས་ཀྱི་བརྙན་ཐུང་རིམ་པ་འདྲ་མིན་བཟོས་པ་ཡིན། ད་དེ་གཟིགས་གནང་མཁན་ག་ལ་གང་འཚམ་མང་པོ་ཞེ་དྲག་བྱུང་བཞག་ཡིན་ན་ཡང་ད་དུང་འདོད་པའི་ཆ་ན་འདི་ལས་མང་ང་བྱུང་ན་བསམ་པའི་རེ་བ་རྒྱག་གི་ཡོད། ཡིན་ན་ཡང་རྒྱུ་མཚན་གཅིག་ད་གསལ་བོ་ཅིག་ག་རེ་ཧ་གོ་སོང་ཟེར་ན། ངའི་བརྙན་ཐུང་འདི་ཚང་མ་དེ་དུས་ཚོད་དེ་གཅིག་སྐར་མ་40 50་དེ་འདྲས་མང་ཆེ་ལ་དེ་འདྲས་ར་ཅིག་དུས་ཚོད་འགོར་གི་ཡོད་རེད། དེ་རྒྱུ་མཚན་གང་རེད་ཟེར་ན། ངའི་གི་ད་ལྟ་འདི་འཕྲོད་བསྟེན་གྱི་གནས་ཚུལ་ཞུ་ཡས་དེ་ཅིག་ག་ལ་གང་འཚམ་གསལ་བོ་ཅིག་ཞུ་ཡས་ཀྱི་ཐབས་ལམ་བྱེད་ཀྱི་ཡོད། ད་ག་ཞིག་མདོར་བསྡུས་བྱས་ནས་ཨ་ནི་འདི་བཤད་པས་ན། ཨ་ནི་སྐབས་འགའ་ལ་འདི་གི་དོན་ཡག་པོ་མ་རྟོགས་པ་བྱས་པས་ན། ཨ་ནི་དེ་དགེ་མཚན་དེ་ཏོག་ཙམ་ཆུང་བ་ཡོང་གི་འདུག་བ། ད་གལ་ཏེ་ངེད་ཀྱི་གསལ་བཤད་དེ་ཞིབ་ཞིང་དག་པ་གང་ཐུབ་ཐུབ་ཅིག་ཞུས་པ་ཡིན་ན། ཨ་ནི་ནད་ཀྱི་རྒྱུ། ནད་ཀྱི་རྐྱེན། ནད་རྟགས་ག་རེ་ཡིན་མེད། ཨ་ནི་འདི་གི་ད་ཅིག་ཐབས་ལམ་ག་རེ་ཡོད་མེད། འོ་ད་དེ་ཚོ་གང་ཅིའི་ཐོག་ནས་ཨ་ནི་འདི་དང་ཨ་ནི་དམིགས་བསལ་གྱི་ད་ཅིག་ནད་དང་འབྲེལ་བ་ཡོད་ཐོག་ནས་ཨ་ནི་ཟས་དང་སྐོམ་དང་སྤྱོད་ལམ་གྱི་འདི་འདྲའི་ཐོག་ནས་ནད་དེ་ལ་ཨ་ནི་ཁྱད་པར་ག་རེ་བཟོ་དགོས་ཡོད་མེད། དེ་འདྲའི་གི་ད་ག་ལ་གང་འཚམ་གྱི་ཞིབ་ཚགས་པོ་འདྲ་པོ་ཅིག་ཞུ་ཡས་ཀྱི་ཐབས་ཤེས་བྱས་ནས་དུས་ཚོད་དེ་འགོར་གྱི་ཡོད་རེད། དེ་སོང་ཙང་མི་མང་ལྷན་རྒྱས་ཚོར་ངས་ཀྱི་འབོད་སྐུལ་ཞུ་ཡས་ཅིག་ཡོད། ད་ང་རང་ཚོ་སྤྱིར་བཏང་གི་འགྲོ་བ་མིའི་རིགས་སུ་གྱུར་བ་དེ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། ད་དེ་ནི་བདེ་བ་འདོད་དགོས་ཡོད་ན། ད་བདེ་བ་དེ་ཡོང་སའི་གཞི་གཙོ་བོ་དེ་ད་དངོས་གནས་ཁ་ཡོད་ལག་ཡོད་དངོས་ཡོད་ལག་ཡོད་ཐོག་ནས་བྱས་པ་ཡིན་ན། ཨ་ནི་གཟུགས་པོའི་གི་འཕྲོད་བསྟེན་ཡག་པོ་དེ་རེད་བ། གཟུགས་ལ་ནད་མེད་པ། དཀའ་ངལ་མེད་པ། སེམས་ལ་སྡུག་བསྔལ་མེད་པ། སེམས་ཁམས་ཀྱི་དཀའ་ངལ་མེད་པ་དེ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་བདེ་བ་སྒྲུབ་པའི་གི་ད་ཐབས་ལམ་ཚང་མའི་གི་ཨ་ནི་འགོ་ཚུགས་ས་འདྲ་བོ་དེ་ཨ་ནི་འཕྲོད་བསྟེན་ཡག་པོ་ཐོག་ནས་བཙུགས་དགོས་རེད་བ། འདི་སོང་ཙང་ད་མི་མང་ལྷན་རྒྱས་ཚོ་ལ་འབོད་སྐུལ་ཞུ་ཡས་ལ། ཨ་ནི་སྔས་མ་འབོད་སྐུལ་ཐེངས་ཁ་ཤས་ཞུས་པ་ཡིན། ད་དུང་འབོད་སྐུལ་ཞུ་གི་ཡིན། འབོད་སྐུལ་ཞུ་ཡས་དེ་སོ་སོའི་མི་ཚེ་ལ་ཚེ་ལ་ཕན་ཐོགས་ཡོད་པ། ཨ་ནི་ཅིག་ནད་ཀྱིས་མི་ན་བ། བདེ་བར་གནས་པ། ཨ་ནི་ཅིག་ལས་དོན་ཐམས་ཅད་འགྲུབ་པར་བྱ་བ་ལ་ཨ་ནི་འཕྲོད་བསྟེན་དེ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུས་ནས། འདིའི་སྐོར་ལ་ད་སློབ་སྟོན་གནང་མཁན་ད་ཅིག་མཁས་དབང་སུ་འདྲ་ཅིག་ཡིན་ན་རེད། ད་དཔེར་ན་གཙོ་ཆེན་ང་རང་ཚོ་འཕྲོད་བསྟེན་ལས་ཁུངས་རེད། སྨན་རྩིས་ཁང་གི་ད་སྨན་པ་གཙོ་རེད། སྨན་རྩིས་ཁང་རེད། ད་ནང་བཞིན་ཕྱི་ལུགས་ཀྱི་སྨན་པ་རེད། ད་སུས་ཀྱི་འཕྲོད་བསྟེན་སྐོར་ལ་སློབ་སྟོན་གནང་མཁན་ཡོད་ན་དེ་ལ་ངེས་པར་དུ་དོ་སྣང་གནང་དགོས་ཀྱི་རེད། དེ་ཁ་སང་ འདི་གི་རང་ཉིད་ཀྱི་ལ་ཨ་ནི་ཕན་ཐོགས་དགེ་མཚན་ཆེ་ཤོས་ཅིག་རེད། ད་འདི་གི་བརྟེན་འདི་འདྲའི་གི་ཨ་ནི་སློབ་སྟོན་དང་ཨ་ནི་ཤེས་ཡོན་གྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སོ་སོ་གི་འཕྲོད་བསྟེན་ལ་ཡར་རྒྱས་བཏང་ཡ་དང་ནད་སྔོན་འགོག་བྱེད་ཀྱི་ད་དེ་འདྲའི་ཐོག་ནས་ཨ་ནི་རྒྱུ་མཚན་མང་པོ་ཆགས་ཀྱི་རེད། ཕྱོགས་མཚུངས་ཨ་ནི་ཅིག་སེམས་ཁམས་རིག་པའི་གི་ད་ཅིག་སེམས་ཀྱི་སྡུག་བསྔལ་ཡོད་པ། སེམས་ཀྱི་དཀའ་ངལ་ཡོད་པ། ད་དེ་འཇིག་རྟེན་གྱི་ཆོས་ཉིད་རེད། ད་དེ་གི་འདི་ནས་ཨ་ནི་རྦད་མེད་པའི་གི་ཨ་ནི་ཐབས་ལམ་བསྟན་གནང་མཁན་ཡག་ཤོས་དེ་ད་ང་རང་ཚོ་ནང་པའི་གི་ནང་ཆོས་དེ་རེད། དེའི་ནང་ནས་ད་བླ་མ་སྐྱེས་ཆེན་དམ་པ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་ལ་སོགས་པའི་དེ་བླ་ཆེན་དགེ་བའི་བཤེས་གཉེན་རྣམས་ཀྱིས་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་གསུང་ཆོས་དང་བཀའ་སློབ་གནང་བ་དེ་ཚོ་ལ་དོ་སྣང་གནང་ནས་དུས་ཚོད་ཏོག་ཙམ་བཏང་ཐུབ་པ་ཡིན་ན་འདི་གི་སོ་སོ་ལ་ཁེ་ཕན་དང་ཕར་ཚུར་དང་ཆེན་པོ་ཐོབ་ཀྱི་རེད་ཟེར་ཞུ་བ་ཡིན། ཡ་ཡ། ད་དེ་ནས་དེ་རིང་གི་ད་ལྟ་འདི་ངའི་བརྙན་ཐུང་བཟོ་ཡ་འདི་ད་འདི་རེད། སྤྱིར་བཏང་གི་ངའི་གི་བརྙན་ཐུང་སྔོན་མའི་ནང་ལ་བད་ཀན་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་གལ་ཆེ་ཤོས་དེ་ཕོ་བའི་མེ་དྲོད། ད་ཅིག་རླུང་མཁྲིས་བད་ཀན་གསུམ་ནང་ནས་ད་ནད་ཀྱི་འབྱུང་སའི་གི་གཞི་གཙོ་བོ་འགྲོ་དུ་ཕོ་བའི་མེ་དྲོད། ཡང་མིན་ན་ལུས་ཁམས་བདེ་བར་གནས་པའི་གི་ཨ་ནི་ཕན་ཐོགས་དགེ་མཚན་ཆེ་ཡོན་དེ་ཕོ་བའི་མེ་དྲོད་ཡིན་པ་དེའི་སྐོར་ལ་ནི་གསལ་བཤད་ཞིབ་ཞིང་ཕྲ་པོ་ཅིག་སྔོན་མ་བརྒྱབ་ཡོད། ད་བརྙན་ཐུང་གཟིགས་པ་རྣམ་པ་ཚོ་ནི་མཁྱེན་གྱི་རེད། མ་གཟིགས་ན་དེ་ཅིག་གཟིགས་རོགས་གནང་ཞུ་བ་ཡིན། ད་དེ་ནི་ད་ནང་བཞིན་ད་མཁྲིས་པའི་གི་ནད་དང་འབྲེལ་བ་ཡོད་པའི་གི་ད་ཨ་ནི་གལ་ཆེ་ཤོས་དེ་ཨ་ནི་ཚེ་ལ་བར་ཆད་བཏང་མཁན་ཉེན་ཁ་ཆེ་ཤོས་གཅིག་མཁྲིས་པའི་ནད་ཀྱི་སྡེ་ཚན་ནང་ནས་ཨ་ནི་མཆིན་པ་དང་ཨ་ནི་མཁྲིས་པའི་སྣོད་ཀྱི་མཁྲིས་པའི་ན་ཚ་གི་སྐོར་དེ་ལ་ཡང་བསྐྱར་བརྙན་ཐུང་ངས་ག་ལ་གང་འཚམ་གསལ་བོ་ཅིག་ཉེ་ཆར་རང་བཟོས་ཡོད། བརྙན་ཐུང་གཉིས་གསུམ་ཅིག་བཏང་ཡོད། ད་ནང་བཞིན་ད་རླུང་གི་ན་ཚའི་ཐོག་ནས་བྱས་པ་ན་ནི་རླུང་ཟེར་དེ་ག་རེ་རེད། རླུང་དང་སེམས་དང་ལུས་ཀྱི་འབྲེལ་བ་ག་རེ་ཡོད་རེད། རླུང་གི་བྱེད་ལས་ག་རེ་རེད། རླུང་རིགས་ལྔ་གི་བྱེད་ལས་ག་རེ་རེད། ཨ་ནི་རླུང་གིས་ད་ཅིག་ཕན་པའི་བྱ་བ་ག་རེ་བྱེད་ཀྱི་རེད། གནོད་པའི་བྱ་བ་ག་རེ་བྱེད་ཀྱི་རེད། ཨ་ནི་དམིགས་བསལ་གྱི་ད་སེམས་ཁམས་རིག་པའི་ནང་ལ་ནད་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ངས་འདི་ནས་མར་གསལ་བཤད་བྱས་ཡོད། དཔེར་ན་དཔེ་མཚོན་འདྲ་བཤད་ན་སྲོག་རླུང་། ཁྲག་རླུང་། རྒྱལ་རླུང་། ག་ཚོད་དེ་སྙིང་རླུང་ཟེར་དེ་ཚོ་ཚང་མ་ད་གང་ལྟར་སེམས་ཁམས་རིག་པ་དང་འབྲེལ་བ་ཡོད་པའི་ཐོག་ནས་ངས་དེ་ཚོ་ཚང་མ་བརྙན་ཐུང་བཟོས་ཡོད། འདི་ནང་བཞིན་ད་བུད་མེད་ཀྱི་ན་ཚ་ད་ཅིག་གལ་ཆེ་ཤོས་དེ་ནུ་མའི་ཀེན་སར། ནུ་མའི་འབྲས་དང་དེ་ཚོ་སྐོར་ལ་ཡང་ངས་བརྙན་ཐུང་ཅིག་བཟོས་ཡོད། ད་ནང་བཞིན་ད་སྤྱིར་བཏང་གི་འཕྲོད་བསྟེན་གྱི་སྐོར་ལ་བརྙན་ཐུང་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པའི་བརྙན་ཐུང་ག་ལ་གང་འཚམ་ཅིག་བཟོས་ཡོད། དེ་ཚོ་ད་ཅིག་ག་ཚོད་རེད། གཟིགས་མཁན་ཚོ་ལ་ཕན་ཐོགས་ཡོད་པ་དེ་འདྲས་ཀྱི་ང་ཚུར་ལ་དེ་ཡང་མཆན་སྐྱོན་མཁན་དེ་འདྲས་མང་པོ་བྱུང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གང་ཅི་གཙོ་བོ་དེ་མི་མང་གི་ད་གང་ཅི་འཕྲོད་བསྟེན་ཡར་རྒྱས་བཏང་ཡ་དང་འཕྲོད་བསྟེན་གྱི་ཐོག་ལ་སློབ་སྦྱོང་སྤྲད་ཡ་དེ་གལ་ཆེ་ཡིན་པ་དང་། ཨ་ནི་དམིགས་བསལ་ནད་སྔོན་འགོག་བྱེད་ལ་གལ་ཆེ་ཡིན་པ་དེ་དེའི་སྐོར་ལ་དོ་སྣང་གནང་དགོས་རེད་གསུང་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། ཨ་ནི་ད་ད་ལྟ་སྤྱིར་བཏང་གི་ད་སྨན་རྩིས་ཁང་གིས་གཙོས་པའི་ཨ་ནི་འཕྲོད་བསྟེན་ལས་ཁུངས་དང་འབྲེལ་ཡོད་སྨན་པ་ཚོ་གིས་སོ་སོ་གང་ཐུབ་ཐུབ་ཅིག་གི་ཐོག་ནས་ཨ་ནི་མི་མང་ལ་འཕྲོད་བསྟེན་གྱི་ཤེས་ཡོན་སྤེལ་ཡས་ཀྱི་ཐབས་ལམ་གནང་གི་ཡོད་རེད། སོ་སོ་རང་ཉིད་ཆ་ཚང་ད་སྨན་འདི་གི་གསོ་བ་རིག་པའི་སྨན་ནང་ལ་ལས་ཀ་བྱས་ནས་ལོ་མང་ཕྱིན་པའི་གི་ཨ་ནི་རྩ་ཆེ་གི་རིག་གཞུང་འདི་ལ་གཞི་བཞག་ནས་ཨ་ནི་སོ་སོ་གི་ད་ཉམས་མྱོང་གང་ཡོད་པ་དེ་ཐོག་ནས་ཨ་ནི་མ་བསྐུལ་དང་བླངས་ཀྱིས་ད་ལྟ་བརྙན་ཐུང་འདི་ཚོ་བཟོ་གི་ཡོད། དེ་སོང་ཙང་མི་མང་ཚོ་གིས་འདི་ལ་ཐུགས་སྣང་གནང་རོགས་གནང་ཞུ་བ་ཡིན། ད་དེ་ཡང་དངོས་ཡོད་ཐོག་ནས་བྱས་ན་འདི་ལ་དུས་ཚོད་བཏང་དགོས་ཀྱི་འདུག་ལས་ཀ་མང་པོ་འདུག་སོ་སོ་རང་ཉིད་ལ་འདི་ལ་ཁེ་ཕན་ཕན་ཐོགས་དགེ་མཚན་རྩ་བ་ཉིད་ནས་མེད། ད་རྩ་བའི་བླ་མའི་བཀའ་དང་ཨ་ནི་ཅིག་སོ་སོའི་གི་མི་རིགས་ལ་ཞེན་ཁོག་དང་ཨ་ནི་དེ་འདྲའི་བརྩེ་སེམས་ཀྱི་ཐོག་ནས་དམིགས་བསལ་བོད་སྐད་ནང་ལ་གོ་བདེ་བོ་དང་ཅིག་གང་ལས་སླ་སླ་བྱས་ནས་ཅིག་ཕལ་སྐད་གང་ཐུབ་ཐུབ་བརྒྱབ་ནས་དེ་རྒྱུ་མཚན་གཙོ་བོ་དེ་མི་མང་ཚོ་ལ་གོ་བདེ་བ་དང་ཨ་ནི་ཏོག་ཙམ་ཅིག་གནས་ཚུལ་མཁྱེན་རྟོགས་བྱུང་བ་ཡིན་ན་ཨ་ནི་སོ་སོའི་འཕྲོད་བསྟེན་བདག་པོ་རྒྱག་ཡ་ལ་ཨ་ནི་ཕན་ཐོགས་དགེ་མཚན་ཡོང་བའི་རེ་བ་བྱས་ནས་བཟོ་གི་ཡོད་ཞུ་བ་ཡིན། ད་དེ་རིང་གི་བརྙན་ཐུང་འདི་གཙོ་བོ་དེ་ཡང་བསྐྱར་འདི་རེད། ད་བད་ཀན་དང་འབྲེལ་བ་ཡོད་པའི་ནང་ནས་ད་འདི་གལ་ཆེན་པོ་ཞེ་པོ་ཅིག་དོན་ལྔ་དང་སྣོད་དྲུག་ཡོད་པའི་ནང་ནས་ད་གལ་ཆེ་ཤོས་དེ་དོན་ལྔ་དེ་རེད། དོན་ལྔ་ཟེར་དེ་ད་ནང་ནས་སྡེ་ཚན་གཅིག་དེ་མཁལ་མ་རེད། མཁལ་མའི་སྐོར་ལ་དེ་རིང་བཟོ་ཡ་ཡིན། ཡིན་ན་ཡང་ངས་དོན་ལྔ་དེ་རོབ་ཙམ་ཅིག་མི་མང་ལ་ཡང་མཁྱེན་རྟོགས་ཡོང་ཡ་ལ་སྤྱིར་བཏང་གི་ད་མཁྱེན་གྱི་ཡོད་ཀྱི་རེད་ཚང་མས། རོབ་ཙམ་ཅིག་གསལ་བཤད་ཞུས་པ་ན་དོན་ལྔ་ཟེར་དུས་ད་གང་ཅི་རྡོག་རྡོག་དེ་བྲིས་རེད། སྣོད་ཟེར་དུས་སྟོང་པ་ཡོད་རེད་བ། ད་དོན་ལྔ་གི་ག་རེ་རེད་ཟེར་ན། དོན་ལྔ་དེ་ཨ་ནི་ད་གཟུགས་པོའི་ནང་ལ་བྱ་ལས་བྱེད་མཁན་གྱི་ད་གཙོ་བོ་གི་ནུས་པ་འགན་འཁུར་གནང་མཁན་གཙོ་བོ་འདྲ་བོ་དེ་ད་དོན་ལྔ་དེ་རེད་ཤག་ད་དེ་དོན་ལྔ་ཡི་ནང་དེ་ད་གལ་ཆེ་ཤོས་དེ་སྙིང་དེ་རེད། ད་སྙིང་དེ་གི་ཨ་ནི་བྱ་ལས་གཙོ་བོ་དེ་ཨ་ནི་སྙིང་འཕར་རྒྱུ་བྱས། སྙིང་འཕར་བ་ལ་བརྟེན་ནས་ཨ་ནི་ཚེ་ཟིན་པ། ཚེ་འཚོ་བ། ཨ་ནི་སྙིང་འཕར་རྒྱུ་ལ་བརྟེན་ནས་ཨ་ནི་རྦད་དེ་ག་ཚོད་ད་དེ་ཁྲག་དང་ཆུ་སེར་དང་ཨ་ནི་རླུང་གི་རྒྱུ་བ། རྩ་གི་ནང་ལ་རྒྱུ་བ་རྒྱུ་ཡ་གི་བྱ་ལས། ད་དེ་འདྲའི་བྱས་ནས་གང་ཅི་སྙིང་དེ་གང་ཅི་ད་གཟུགས་པོའི་ནང་ལ་རྒྱལ་པོ་འདྲ་བོ་དེ་བརྩི་གི་ཡོད་རེད། རྒྱུ་མཚན་འདི་ཁོ་གལ་ཆེ་ཤོས་རེད། སྙིང་འདི་འཕར་བའི་རིང་ག་དེ་ཚེ་འཚོ་བ་བྱེད། སྙིང་འདི་ཨ་ནི་འཕར་རྒྱུ་མེད་པ་ཕྱིན་པ་ན་ཨ་ནི་ཚེ་ཟད་པ། ཚེ་ད་འཆི་བ་ཟེར་བ་དང་། འོ་དེ་འདྲའི་རྐྱེན་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་སྙིང་འདི་ཞེ་པོ་ཅིག་གལ་ཆེན་པོ་རེད། དེའི་ནང་ནས་དམིགས་བསལ་སྙིང་གའི་གི་གནས་དེ། འདི་ད་ལྟ་བྲང་ཁོག་གི་སྙིང་གི་གནས་དེ་ཨ་ནི་ཚོར་བ་འདུ་ཤེས་ཀྱི་ཚོར་སའི་ཡུལ་གཙོ་བོ་དེ་འདི་རེད། བདེ་བ་དང་སྡུག་བསྔལ་གྱི་ཚོར་ས་དེ། སྐྱིད་པོ་ཡིན་ན་རེད། མ་སྐྱིད་པོ་ཡིན་ན་དེ་ཅིག་སེམས་པ་སྐྱོ་ན་རེད། དགའ་ན་རེད། དེ་སོང་ཙང་ད་འདི་གི་རྣམ་པར་ཤེས་པ་དང་སེམས་ཀྱི་རྣམ་པར་ཤེས་པ་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་སྙིང་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གཅིག་དེ་བྱས། ད་དེ་ནས་གཉིས་པ་དེ་གློ་བ་དེ། གློ་བ་དེ་ཡང་སྐྱོ་ཞེ་པོ་ཅིག་གལ་རེད། ད་དེ་གློ་བའི་གི་ལས་ཀ་གཙོ་བོ་དེ་ཨ་ནི་སྙིང་གི་བྱ་ལས་ལ་རྒྱབ་སྐྱོར་བྱེད་མཁན་དེ་རེད། ད་མཐུན་འགྱུར་རོགས་རམ་བྱེད་མཁན་གཙོ་བོ་དེ་གློ་བ་དེ། གློ་བའི་གི་ལས་ཀ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ཕྱིའི་གི་མཁའ་རླུང་སོལ་བ། ད་ཨིན་ཇི་སྐད་ལ་ཨོག་སི་ཇན་ཟེར་ནུས་པ་དེ་ཡར་འཐེན། ཨ་ནི་ནང་གི་ད་ཅིག་བེད་སྤྱོད་བཏང་ཚར་ཞུ་བའི་ཨ་ནི་རླུང་། གནོད་པའི་རླུང་། ད་ཨིན་ཇི་སྐད་ལ་ཀར་བོན་ཌའི་ཨོག་སའིཌ་ཟེར་དོ། གཅིག་དེ་ཨོག་སི་ཇན་ཟེར་ར། གཅིག་དེ་ཀར། ད་འདི་མར་དབུགས་མར་བཏང་། ད་འདི་གཉིས་ཀྱི་ཨ་ནི་དབུགས་སོལ་བ་ཡར་འཐེན། ངན་པ་མར་བཏང་ནས་ས་ལེན་བརྗེ་པོ་རྒྱག་མཁན་གྱི་བྱ་ལས་བྱེད་མཁན་གཙོ་བོ་དེ་གློ་བ་དེ་རེད། ད་གློ་བའི་གི་བྱ་ལས་དེ་ག་ཚོད་ཀྱི་ཡག་པོ་ཡོད་ན་ཨ་ནི་དབུགས་བཏང་ཡས་ལས་སླ། ད་འདི་སོང་ཙང་ཨ་ནི་ཚེ་དང་འགལ་བ་ཆེན་པོ་ཞེ་པོ་ཅིག་ག་ཚོད་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དབུགས་བཏང་མ་ཐུབ་ན་གང་ཅི་ཚེ་ཟིན་གྱི་མ་རེད། འདི་སོང་ཙང་སྙིང་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཨ་ནི་དམིགས་བསལ་གྱི་ད་མཁའ་རླུང་སོལ་བ་དེ་ཚོ་ཨ་ནི་སྙིང་ལ་ཕར་ཕྱིན། ཨ་ནི་སྙིང་ནང་ནས་ཨ་ནི་ཁྲག་དང་ཆུ་སེར་དང་རྒྱུ་བ་བྱས་ནས་ཨ་ནི་ལུས་ཀྱི་གནས་ཐམས་ཅད་ལ་ཨ་ནི་རྒྱུག་ནས། ད་འདི་གི་ཨ་ནི་ད་ག་ཅི་ལུས་ཀྱི་ཨ་ནི་རྦད་དེ་ནུས་པ་དང་ཨ་ནི་དེ་འདྲའི་བྱེད་ད་ག་ཅི་ལས་ཀ་བྱེད་མཁན་དེ། དེ་སོང་ཙང་གློ་བ་དེ་གལ་ཆེན་པོ་ཞེ་པོ་རེད་ཅེས། ད་མདོར་བསྡུས། ད་དེ་ནས་གསུམ་པ་དེ་འདི་རེད། མཆིན་པ། ད་མཆིན་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ག་རེ་ཟེར་ན་མཆིན་པ་དེ་ད་གཟུགས་པོའི་གི་ཟུངས་སྟོབས་ཀྱི་ནུས་པ་ཅིག་བསྡུ་སྒྲུབ་བྱེད་ས་ཡོད་ན་མེད་ན་གཙོ་བོ་དེ་མཆིན་པ་རེད། དེ་ག་ད་གཟུགས་པོའི་གི་སྟོབས་དང་ནུས་པ་དང་ཤུགས་ཚང་མ་དེ་ཁྲག་རེད། ད་ཁྲག་གི་དེ་སོང་ཙང་ད་མཆིན་པ་དེ་ཁྲག་གི་རྒྱ་མཚོ་རེད་ཟེར་བ་རེད་བ། དེ་སོང་ཙང་ད་གང་ཅི་ཟས་ཀྱི་དྭངས་མ་བཅུད་ཐམས་ཅད་ཚུར་བསྡུས་བྱས་ནས་ཨ་ནི་དེ་གི་དྭངས་མ་དེ་ཨ་ནི་མཆིན་པའི་གནས་སུ་ཕྱིན་ནས་ཨ་ནི་ཁྲག་གསར་པ་བཟོ་ཡ་དང་ཨ་ནི་ཁྲག་ནུས་པ་ཡར་རྒྱས་བཏང་ཡ་དང་དེ་འདྲའི་གི་ཨ་ནི་འདི་སོང་ཙང་ལས་ཀ་བྱེད་འདི་སོང་ཙང་ད་གང་ཅི་གཟུགས་པོའི་གི་སྟོབས་དང་ནུས་པ་དང་ཤུགས་དང་ག་རེ་ཟེར་དགོས་ན་འདི་ཐམས་ཅད་དེ་ཁྲག་ལ་རག་ལས་ཙམ་པ་ཨ་ནི་ཁྲག་གི་ནུས་པ་སྤུས་ལྡན་ཆགས་ཡ་དེ་མཆིན་པའི་བྱེད་ལས་རེད། དེ་སོང་ཙང་མཆིན་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་དེ་ཞུ་ཡ་ཡིན། ད་དེ་ནས་འདིའི་གཞུག་དེ་ལ་ཨ་ནི་མཆེར་པ་ཟེར་དེ་ད་གང་ཅི་འདི་རེད། གཞོགས་གཡོན་ངོས་ལ་ཡོད་རེད། ད་མཆེར་པ་དེ་གིས་ཨ་ནི་ག་རེ་བྱེད་ཀྱི་ཡོད་ཟེར་ན་གཙོ་བོ་དེ་མཆེར་པའི་གི་བྱེད་ལས་གཙོ་བོ་དེ་མཆིན་པ་ལ་རྒྱབ་སྐྱོར་བྱེད་རེད། མཆིན་པའི་གི་ནང་ལ་ད་ཁྲག་གི་བྱེད་ལས་དེ་ཚོ་ཁྲག་གཙང་མ་བཟོ་ཡ་ད་ཅིག་ཁྲག་ཡར་རྒྱས་བཏང་ཡ་དེ་ཚོ་ད་དེ་ཚོ་གི་ལ་ག་དེ་གནོན་ཤུགས་ཤུགས་སྡུག་ཅག་ཤུགས་ཆེན་པོ་མ་ཐེབས་པའི་ཆེད་དུ་མཆེར་པས་ག་རེ་བྱེད་པ་ཟེར་ན། ཁྲག་གི་འཁོར་རྒྱུག་བྱས་པའི་ཁྲག་ཚང་མ་གཙང་མ་བཟོས། དེ་གཙང་མ་བཟོས་ནས་ཨ་ནི་མཆིན་པ་ལ་རྒྱབ་སྐྱོར་བྱས་ནས་མཆིན་པའི་བྱེད་ལས་ལ་ཨ་ནི་གནོན་ཤུགས་དང་དེ་འདྲ་མ་ཐེབས་པ་བྱས་ཨ་ནི་ནུས་པ་རྒྱབ་སྐྱོར་བྱས་ལ། ད་གཙོ་ཆེན་གྱི་ཨ་ནི་མཆེར་པའི་ལས་ཀ་དེ་འདི་རེད། ད་ཁྲག་སྡུག་ཅག་ཡོད་པ་ཚང་མ་བསགས། ཨ་ནི་དེ་ཁྲག་གཙང་མ་བཟོས་ནས་བསྐྱར་དུ་འཁོར་རྒྱུག་བྱས་ལ་བྱིན་དེ་འདི་རེད། དེ་སོང་ཙང་མཆེར་པ་དེ་སྤྱིར་བཏང་ཁྲག་སྡུག་ཅག་གནས་སའི་ཡུལ་སོང་ཙང་སེམས་ཅན་གྱི་མཆེར་པའི་གི་ད་ལྟ་དེ་ད་མཆིན་པ་ཟ་གི་རེད། མི་དེ་ཚོ་མཁལ་མ་ཟ་གི་རེད། རྒྱུ་མ་དེ་ཚང་མ་ཟ། ཡིན་ན་མཆེར་པ་ཟ་གི་མ་རེད། མཆེར་པ་དེ་ཁ་སང་དེ་ནང་ལ་ཚང་མ་རྫས་ངན་དང་དུག་རིགས་ཁྲག་ངན་པ་ཚང་མ་བསགས་ས་སོང་ཙང་མཆེར་པ་དེ་གང་ཅི་འདི་འདྲའི་རེ་བ་ཅིག་རེད། ད་གང་ཅི་མཆེར་པའི་གི་ལས་ཀ་དེ་ཁྲག་གཙང་མ་བཟོ་སའི་ཡུལ་གཙོ་བོ་ཅིག་ཆགས་དགོས་དེ་གལ་ཆེན་པོ་ཞེ་པོ་རེད། མཆིན་པའི་ན་ཚ་དང་མཆེར་པ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ཅེས་ཞུ་བ་ཡིན། ད་དེ་ནས་ལྔ་པ་དེ་འདི་རེད། མཁལ་མ། ད་མཁལ་མ་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད། ད་མཁལ་མ་དེ་ གཉིས་ཡོད་རེད། ད་དེ་ནི་གཡས་གཡོན་གཉིས་ལ་མཁལ་མ་གཡས་གཡོན་གཉིས་ཡོད་རེད། སྒོར་སྒོར་ཨིན་འདྲའི་འདྲ་བོ་ད་གང་ཅི་བཟོ་ལྟ་དེ། ང་ཚོ་ད་ལྟ་མཁལ་མ་ཞོ་ཤ་ཟེར་སྲན་མ་འདྲ་བོ་དེ་འདྲའི་བཟོ་ལྟ་འདྲ་བོ་བྱས་འདུག་གཉིས་ཡོད་རེད། ད་འདི་གི་ལས་ཀ་གཙོ་བོ་གཙོ་བོ་དེ་ཨ་ནི་ད་དེ་བད་ཀན་གྱི་སྡེ་ཚན་ནང་ལ་ཁོངས་གཏོགས་ལ་ཕྱིན་པའི་ནང་ནས་ད་གང་ཅི་གཙོ་བོ་དེ་མཁལ་མའི་གི་བྱེད་ལས་དེ་ཁྲག་གཙང་མ་བཟོ་ཡ་ལ་རྒྱབ་སྐྱོར་བྱས་བྱས་ཁྲག་གཙང་མ་བཟོ་ཡ་བྱས། གཉིས་པ་དེ། ཁུ་བའི་གི་ཨ་ནི་ག་ཚོད་ད་ནུས་པ་བཟང་ང་དེ་ཨ་ནི་ག་ཚོད་དཔེར་ན་ཟས་ཀྱི་དྭངས་མ་ཡག་ག་དེ་མཆིན་པའི་ནང་ལ་ཕྱིན་ཁྲག་གི་བཟོ་སྐྲུན་བྱས་པ་ནང་བཞིན་ཁུ་བའི་གི་དྭངས་མ་ལེགས་པ་ཡག་ག་དེ་ཚོ་ཨ་ནི་མཁལ་མའི་ནང་ལ་དྭངས་སིངས་དབྱེ་བ་ཕྱེ་ནས་ཇ་ཚགས་དང་མ་སོང་ན་བརྒྱབ་སྟེ་དབྱེ་བ་ཕྱེ་ནས་ལེགས་པའི་ཆ་དེ་ཨ་ནི་གཟུགས་པོའི་ནང་ལ་ཆུ་སེར་གྱི་ནུས་པ་སྒྲུབ་ཡས་དང་། ཨ་ནི་ཁྲག་གཙང་མ་བཟོ་ཡས་དང་ཨ་ནི་གཟུགས་པོའི་ནང་ལ་བཞའ་ཚན་གྱི་ད་ནུས་པ། ད་ཆུ་གི་ནུས་པ་དགོས་ཡས་ཐམས་ཅད་སྒྲུབ་པར་བྱེད་པའི་གི་ཨ་ནི་ལས་འགན་བྱེད་མཁན་དེ་མཁལ་མ་དེ་རེད། ད་གཉིས་པ་དེ་ཨ་ནི་གཟུགས་པོའི་ནང་ལ་མི་མཁོ་བའི་ཕན་ཐོགས་མེད་པའི་ཨ་ནི་ཆུ་གི་ད་ཁུ་བའི་གི་སྙིགས་མ། ཕན་ཐོགས་མེད་པའི་སྙིགས་མའི་རིགས་སུ་གྱུར་པ་དེ་ཨ་ནི་མཁལ་མ་བརྒྱུད་ནས་ལྒང་པ་བྱས། ལྒང་པ་ནས་ལྒང་པའི་ནང་ལ་བསགས་ནས་ཨ་ནི་གཅིན་པ་ལ་མར་བཏང་ཡས། འོ་ད་འདི་བྱེད་ལས་ཀྱི་ལས་ཀ་བྱེད་མཁན་གཙོ་བོ་དེ་མཁལ་མ་དེ་རེད། དེ་སོང་ཙང་མཁལ་མ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་གི་ལས་ཀ་མ་བྱས་ན་ཨ་ནི་ཁྲག་གཙང་མ་བཟོས་ཏེ་ཨ་ནི་ཁྲག་ནང་ལ་ད་གང་ཅི་བཞའ་ཚན་ཟེར་ན་མི་འདུག་བརླན་གཤེར་ཟེར་ན་མི་འདུག་ཆུ་གི་ནུས་པ་ཁྲག་འཁོར་རྒྱུག་ལ་ཕན་ཐོགས་བྱེད་མཁན་གཙོ་བོ་དེ་ཨ་ནི་འདི་རེད་བ། ད་གང་ཅི་ཆུའི་ནུས་པ་དེ་རེད། དེ་སོང་ཙང་ད་ཆུའི་ནུས་པ་གཙང་མ་དེ་ཨ་ནི་ཁྲག་ལ་རྒྱབ་སྐྱོར་བྱེད་མཁན་དེ་ཨ་ནི་མཁལ་མའི་གི་ཨ་ནི་བྱེད་ལས་ཁྲག་གཙང་མ་བཟོ་ཡ་དང་དེ་ཚོ་ཚང་མ་བྱེད་མཁན་གྱི་ད་དེ་ལས་འགན་དེ་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་ཞུ་ཡ་ཡིན། ད་མཁལ་མའི་གི་རང་བཞིན་དེ་བད་ཀན་གྱི་སྡེ་ཚན་ནང་ལ་ཕྱིན། མཁལ་མའི་གི་ངོ་བོ་དེ་གྲང་བ་དང་བསིལ་བ་བྱས། ཨ་ནི་ག་ཚོད་རེད། ཆུའི་རང་བཞིན་བརླན་གཤེར་ཅན་ཟེར། ད་འདི་གི་ངོ་བོ་འདི་སོང་ཙང་ཨ་ནི་ད་དེའི་ངོ་བོ་དེ་གྲང་བའི་ཁོངས་སུ་འགྲོ་གི་རེད། ད་ད་གིན་གོང་དུ་ཞུས་པའི་མཆིན་པ་དང་འདི་ཚོའི་གྲས་དེ་མཁྲིས་པའི་སྡེ་ཚན་དེ་མེ་གི་རང་བཞིན་ལ་ཕྱིན། ད་འདི་གཉིས་གཉིས་ཀྱི་ད་གང་ཅི་ན་ཚ་ཚང་མ་འདི་གཉིས་སྡེ་ཚན་གཉིས་ནང་ལ་འགྲོ་གི་རེད་ཟེར་སྔས་མ་ཅིག་ཞུས་ཡིན། མཁྲིས་པའི་སྡེ་ཚན་ལ་ཕྱིན་པའི་ན་ཚ་དེ་ཚོ་ག་རེ་ཡིན་ན་ཛ་དྲག་པོ་མྱུར་པོ། ཅིག་ཚེ་ལ་མ་སོང་ན་བར་ཆད་བཏང་གི་ཛ་དྲག་གི་གནས་ཚུལ་ཆགས་མཁན་དེ་མཁྲིས་པའི་སྡེ་ཚན་རེད། གང་ཟེར་ཁོ་མེ་གི་རང་བཞིན་སོང་ཙང་མེ་གི་ནུས་པ་དེ་ཨ་ནི་བསྲེག་པ་དང་ཚིག་པ་དང་འབར་བ་བྱེད་དུས་ཙམ་པ་དེ་གི་ན་ཚ་དེའི་གྲས་དེ་ཡིན་པ་ཡིན་ན་ལམ་སང་ཐབས་ལམ་བྱས་ནས་དེ་བྱས་ནས་སྲུང་སྐྱོབ་མ་བྱས་པ་ན་ཚེ་ལ་གེགས་དབང་བར་ཆད་ཡོང་ཡ་གི་ད་གང་ཅི་ཉེན་ཁ་དེ་ཆེ་ཡོད་རེད། ད་ད་ལྟ་བད་ཀན་གྱི་སྡེ་ཚན་ནང་ཕྱིན་པ་ན་དེ་གི་ནི་བད་ཀན་ཟེར་དུས་ནི་ཆུ་དང་ནི་སའི་རང་བཞིན་སོང་ཙང་ད་དེ་གི་བྱེད་ལས་དེ་གཙོ་བོ་དེ་ག་ལེ་ག་ལེ་ད་ན་ཚ་ཚང་མ་རིམ་པས་རིམ་པས་བསགས་བྱས་ནས་ཨ་ནི་རྒྱུན་རིང་པོ་བཞུགས་ཨ་ནི་ན་ཚ་དེ་རྙིང་པ་ཆགས། ན་ཚ་དེ་རྙིང་པ་ཆགས་པས་ན་ད་དེ་ནད་ཀྱི་ཨ་ནི་ཨིན་ཇི་སྐད་ལ་chronic ལབ་དོ། chronic disease ཆགས། ཨ་ནི་ད་དེ་འདྲའི་གི་ཨ་ནི་མནར་རྐྱེན་མང་པོ་ཆགས། དེ་ན་ཚ་དེ་ཚོ་མནར་ནས་ཨ་ནི་ད་དེ་མཚོན་པ་ན་ཚ་དེ་གི་སྡེ་ཚན་ནང་ལ་ཡོད་པ་དེ་ཚོ་གི་ཨ་ནི་གློ་བུར་གྱི་ཛ་དྲག་གི་ཚེ་ལ་བར་ཆད་བཏང་ཡ་དེ་འདྲ་ཡོང་གི་མ་རེད་དེ། ཡིན་ན་ཡང་ན་ཚ་རྙིང་པ་ཆགས་ནས་རྒྱུན་རིང་པོ་ནས་ཕར་བཟོས་བཞག་པའི་ན་ཚ་དེ་ཨ་ནི་མི་དེ་རྒྱུན་རིང་པོ་ནང་ལ་ཨ་ནི་རྦད་དེ་སྡུག་བསྔལ་སྤྲད་མཁན་ཅིག་ཨ་ར་ཨུ་རུ་ཨ་ཚ་ཨ་ན་ཟེར་ཅིག་ཁ་ན་ན་བ་ཚ་ཚ་བ་བསྡད་གི་དཀའ་ངལ་སྤྲད་མཁན་དེ་སྡེ་ཚན་འདིའི་ཁོངས་ལ་འགྲོ་དགོས་རེད། དེ་སོང་ཙང་། ད་ལྟ་འདི་ད་གང་ཅི་བད་ཀན་གྱི་ད་མཁལ་མའི་གི་ད་གནས་ཚུལ་རོབ་ཙམ་ཅིག་ངོ་སྤྲོད་ཅིག་བྱས། ད་དེ་ནས་མཁལ་མ་གཅིག་པོ་མ་རེད། ད་མཁལ་མའི་ཁོངས་གཏོགས་ལ་ཨ་ནི་འདི་ཡོད་རེད། ད་ག་ཚོད་རེད། མཁལ་མའི་གི་སྡེ་ཚན་མང་པོ་ཡོད། ད་སྡེ་ཚན་ད་མཁལ་མ་དང་འབྲེལ་བ་ཡོད་པའི་ད་འདི་ཚང་མ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད། ཁ་སང་ད་འདི་ཚོ་སྡེ་ཚན་ཚང་མའི་ནང་ལ་འབྲེལ་བ་ཡོད་པའི་ནད་ཐམས་ཅད་ཀྱི་ཡོང་སའི་གཞི་གཙོ་བོ་ཨ་མའི་གི་ཆུང་ངུ་དང་མ་སོང་དེ་དེ་མཁལ་མ་རེད། དཔེར་ན་མཆིན་པའི་ན་ཚ་གི་དང་མཁྲིས་པའི་ན་ཚ་དེ་འགོ་གཙོ་བོ་དེ་འདི་རེད་བ། མཆིན་པ་བྱས་ཨ་ནི་མཁྲིས་པའི་ན་ཚ་དེ་དེ་ནས་མར་གཉན་ཁ་དང་ཚ་བ་དང་གཅིག་ཟེར་དེ་ཚང་མ་ཡོང་སའི་ད་འདི་བྱས། ད་འདི་གཉིས་ཆ་ག་ཡོང་སའི་ཡང་སྐྱོར་པ་དེ་ཡར་གཏིང་རིང་པོ་ཡར་འཐེན་ཕྱིན་པ་ན་ཕོ་བའི་མེ་དྲོད་བྱས་ཕོ་བའི་ཕོ་བ་ལ་ཐུག་ཡོད་རེད་བྱས་ད་འདུག་སེ་ཡོད་བྱས། ད་དེ་འདྲ་མཁལ་མའི་སྡེ་ཚན་མཁལ་མའི་ཁོངས་ལ་ཨ་ནི། ད་མཁལ་མ་རང་བྱས། ད་མཁལ་མའི་གི་དེ་ནས་མར་ཨ་ནི་དེ་ནས་མར་སྡེ་ཚན་ག་རེ་ཡོད་རེད་ཟེར་ན་ཨ་ནི་མཁལ་མའི་གི་དེ་ནས་འོག་ལ་འདི་ཡོད་རེད། ད་ག་ཟེར་རེད། གཅིན་འདྲེན་སྦུ་གུ་བྱས་ནས་ད་གཅིན་པ་མར་འདྲེན་མཁན་གྱི་ཨ་ནི་རྩ་གཉིས་འདུག་སེ་མཐུད་ནས་ལྒང་པ་ལ་མར་ཡོད་རེད། ད་དེ་ཆུ་འགྲོ་ གཅིན་པ་མར་འགྲོ་ས་དེ་ལྒང་པའི་ནང་བྱས། ཨ་ནི་ལྒང་པ་བྱས། ད་ལྒང་པ་བྱས་ནས་ཨ་ནི་ལྒང་པའི་ད་དེ་ནས་དེ་རེད། གཅིན་ལམ་བྱས། ད་གཅིན་པ་མར་འགྲོ་སའི་ད་ཡུལ། ཕོ་མཚན་དང་མོ་མཚན་ནས་མར་གཅིན་པ་བཏང་སའི་ད་དེ་གཅིན་པའི་ད་གཅིན་པའི་ལམ་ཁ་ཟེར་འདི་བྱས། ད་ལྒང་པ་གཅིན་པའི་ལམ་ཁ་བྱས། ད་དེ་ནས་ཕོ་མོ་གཉིས་ཆ་གི་ད་ཕོ་མཚན་མོ་མཚན་ད་དེ་ར་ད་མཚན་མ། ཨ་ནི་ད་དེ་ན་ནས་ཨ་ནི་སྐྱེ་བ་ཕོ་ལ་ཡིན་ན་ཨ་ནི་ཕོ་མཚན་གྱི་ན་ཚ་དང་ཨ་ནི་དེ་འདྲའི་ད་ཨ་ནི་དམིགས་བསལ་གྱི་ད་འབྲས་བུ། འབྲས་བུ་གཉིས་དང་ད་སྒོང་རིལ་ལབ་པར་ད་ཕལ་སྐད་ནང་ཕར་གོ་དེ་སྒོང་རིལ་གཉིས་ལ་ན་ཚ་ཡོད། ད་དེ་ཚོ་ཚང་མ་མཁལ་མ་དང་འབྲེལ་བ་ཡོད་རེད། ད་ནང་བཞིན་བུ་མོ་ལ་ཆ་བཞག་ན་ཨ་ཡང་དེ་ནི་བུ་ལ་དེ་རེད། ད་ད་ལྟ་དེ་ཨིན་ཇི་སྐད་ལ་པོ་རོ་སི་ཊ་ཊ་ལབ་འདུག་གང་ཅི་དེ་སྐྱེ་འཕེལ་གྱི་དྭངས་མ་གི་ད་ག་ལས་ཀ་བྱེད་སའི་གི་རྨེན་བུ་འདྲ་བོ་ཅིག་དེ་རེད། ད་དེ་གལ་ཆེན་པོ་ཞེ་པོ་རེད། སྐྱེ་བ་ཁྱོ་ག་ལ། དེའི་བྱས་ད་དེ་ཚོ་གྲས་དེ་ཡང་སྐྱོ་མཁལ་མ་དང་དེ་ཚོ་ཡང་ད་དེ་ཚང་མ་ན་ཚ་འདྲ་མི་འདྲ་བཟོ་གི་རེད། ད་ནང་བཞིན་བུ་མོ་ལ་ཆ་བཞག་པ་ཡིན་ན་བུ་མོ་གི་ད་དེའི་སྡེ་ཚན་ཁོངས་ལ་བྱས་པ་ཡིན་ན་ཨ་ནི་དེ་རེད། ད་བུ་སྣོད་བྱས། ཨ་ནི་ད་ལྟ་དེ་བསམ་སེའུ་ཨིན་ཇི་སྐད་ལ་ཨོ་ཝ་རི་ཟེར། ད་ཨ་ནི་ད་ནང་བཞིན་ད་ཅིག་ཁམས་དཀར་དམར་གྱི་འཕེལ་འགྲིབ་ག་ཚོད་ད་གསོག་སྒྲུབ་བྱེད་སའི་གི་ད་གང་ཅི་དོན་དང་སྣོད་གང་ཡོད་པ་དེ་ཚོ་སྨད་ངོས་ལ་ད་ལུས་སྨད་ངོས་ཀྱི་དེ་ཚང་མ་དང་མཁལ་པ་དང་མཁལ་མ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ཞུ་བ་ཡིན། ཨ་ནི་ད་ནང་བཞིན་ད་ཅིག་གི་སྤུ་གུ་སྐྱེ་གི་ད་ཅིག་བུ་སྣོད་ནང་གི་ཨ་ནི་བུ་སྣོད་ཀྱི་བྱེད་ལས་ལ་ཨ་ནི་མཁལ་མ་གི་ནུས་པ་དང་ཤུགས་ཆེན་པོ་འབྲེལ་བ་ཡོད་རེད། དེ་འདྲའི་གི་ནུས་པ་མ་འདང་བ་རྐྱེན་ནས་ཨ་ནི་ཡང་སྤུ་གུ་མ་ཆགས་པའི་དཀའ་ངལ། ཨ་ནི་དེ་ག་ཚོད་རེད། ཕོ་མོ་གཉིས་ཀྱི་ཨ་ནི་ད་ལུས་ཟུངས་དྭངས་མ་བདུན་གྱི་ཐ་མའི་དྭངས་མ་ནུས་པ་ཡག་པོ་ཆགས་ཡ་དེ་མཁལ་མ་དང་ཤུགས་ཆེན་པོ་འབྲེལ་བ་ཡོད་རེད། དཔེར་ན་བུ་ལ་ཆ་བཞག་ན་ཨ་ནི་ཐིག་ལེ་ཡག་པོ་ཡོང་ཡ་དང་བུ་མོ་ལ་ཆ་བཞག་ན་ཨ་ནི་སྐྱེ་འཕེལ་གྱི་ཨ་ནི་དྭངས་མ་དམར་པོ་དེ་གི་ནུས་པ་ཡག་པོ་ཡོང་ཡས་ད་སྤུ་གུ་ཆགས་ཡས་ད་ད་དེ་འདྲས་ཀྱི་དེ་ཚང་མ་དེ་ད་ག་འདྲས་ལས་ཀ་བྱེད་མཁན་གྱི་དོན་དང་སྣོད་ཚང་མ་དེ་མཁལ་མ་དེ་འབྲེལ་བ་ཤུགས་ཆེན་པོ་ཡོད། ད་འདི་མཁལ་མའི་སྡེ་ཚན་ལ་མར་འགྲོ་གི་རེད་ཞུ་ཡིན། ད་ནང་བཞིན་ཨ་ནི་ད་འདི་ག་རེ་ཟེར་རེད། དེ་ལ་རྒྱུ་མཚན་འདི་ལ་བརྟེན་ནས་ནི་ན་ཚ་འདྲ་མ་འདྲ་ཡོང་གི་རེད་ཞུ་ཆེད་ཡིན། ད་རོབ་ཙམ་གྱི་ཕར་གསལ་བཤད་ཞུས་པ་ན་མཁལ་མ་རང་གི་སྡེ་ཚན་ནང་ལ་ཡང་མཁལ་མའི་ནང་མཁལ་མ་རང་གི་འདི་ནང་ལ་ད་ན་ཚ་འདི་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་སྤྱིར་བཏང་གི་ཡོངས་གྲགས་ཀྱི་ད་ལྟ་མཁལ་མའི་ནང་ལ་མཁལ་གཅོང་ཟེར་ཏེ་ད་འདི་སྐོར་ལ་ང་འགྲེལ་བཤད་ཞུ་དགོས་རྒྱུ་མཚན་གཙོ་བོ་ད་ལྟ་འདི་མཁལ་མའི་སྐོར་ལ་གནས་ཚུལ་ཞུ་དགོས་གཅིག་དེ་ག་རེ་ཟེར་ན། ཉེ་ཆར་བརྙན་ཐུང་གཟིགས་མཁན་གྱི་ང་རང་ཚོ་གི་སྤུན་ཟླ་གཅིག་གིས་ང་ལ་ཡ་མཁལ་གཅོང་ཟེར་ནས་renal failure and kidney failure ཟེར་གྱི་ད་ཕྱི་རྒྱལ་གྱི་སྐད་ཐོག་ནས་གང་ཅི་ད་མཁལ་མའི་གི་བྱེད་ལས་ནུས་པ་ཉམས་བསྡད་པ་དེ་འདྲའི་སྐོར་ལ་ཅིག་གསལ་བཤད་ཅིག་བྱེད་རོགས་བྱེད་གསུང་གི་འདུག་དེ་སོང་ཙང་ད་ད་ལྟ་ངས་དེ་དངོས་གནས་ངས་མཁལ་མའི་སྐོར་ལ་ཕར་དང་མཁལ་མ་དང་གྲང་བའི་སྐོར་ལ་འགྲེལ་བཤད་ཅིག་རྒྱབ་རྩིས་ཡོད། འདི་ད་ད་ལྟ་འདི་དང་གཙོ་བོ་ད་ལྟ་འདིའི་འབོད་སྐུལ་གནང་བ་འདི་ལ་བརྟེན་ནས་ད་དང་པོ་དེ་ངས་ཨ་ལས་ན་ཚ་འདི་མཁལ་མའི་ན་ཚ་ད་ཚབས་ཆེ་ཤོས་འདི་དཀའ་ངལ་ཆེ་ཤོས་སྤྲད་མཁན་འདི་མཁལ་གཅོང་བྱས། ད་མཁལ་མ་ད་ལྟ་གོང་དུ་ཞུས་པའི་renal failure དང་kidney failure ཟེར་ནས་མཁལ་མའི་བྱེད་ལས་པུ་ར་ཉམས་ནས་ལས་ཀ་མ་བྱས་པ་དེ་ད་མཁལ་མ་གཉིས་ཆར་ཡོང་སྲིད་རེད། མཁལ་མ་གཅིག་གིས་ཡོང་སྲིད་རེད་བ། ད་འདི་འདྲ་བྱུང་བ་ཡིན་ན་ཨ་ནི་ད་འདི་ལ་ཕྱི་རྒྱལ་གྱི་ནི་ད་འདི་ལ་dialysis བྱེད་ཀྱི་འདུག་བ། མཁལ་མའི་ལས་ཀ་མ་བྱས་ན་ཁྲག་མཁལ་མའི་ལས་ཀ་མ་བྱས་སོང་ན་ད་གང་བྱས་ཁྲག་གཙང་མ་བཟོ་ཡ་གི་ལས་ཀ་དེ་བྱེད་ཀྱི་ཡོད་མ་རེད། དེ་མ་ཚད་ཁོང་ཚོས་dialysis བྱས་ནས་བྱེད། ད་dialysis དེ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ཉི་མ་10་ལ་ཐེངས་མ་གཅིག་བྱས། ད་དེ་འདྲའི་རྒྱུན་རིང་པོ་བྱེད་དགོས་དུས་ཙམ་པ་དེ་སྐུ་ངལ་ཞེ་པོ་ཅིག་རེད། ད་དེ་ན་ཚ་འདི་གི་ཨ་ནི་མཁལ་མའི་གི་མཁལ་གཅོང་གི་མཁལ་མའི་གི་བྱེད་ལས་བྱ་བ་ཉམས་པའི་གི་ལས་དེ་ན་ཚ་འདི་ཡོད་པ་ཡིན་ན་ཨ་ནི་མི་ཚེ་ཕལ་ཆེར་འཕྲོ་བརླག་འགྲོ་འགྲོ་གི་འདུག་ད་དཔེ་མི་ཚེ་དོན་དང་ལྡན་པ་ཡག་པོ་ཅིག་ཆགས་ཐུབ་ཀྱི་མི་འདུག་ཨ་ནི་ད་དེའི་སྒང་ལ་ཨ་ནི་dialysis དེ་མང་པོ་བྱེད་དགོས་དུས་འགྲོ་སོང་ཡང་ཆེན་པོ་རེད། སྐུ་ངལ་ཞེ་པོ་ཡོད་རེད། གཅིག་འདི་བྱས། ད་དེ་གལ་ཏེ་ཉིད་ཀྱི་འདི་ག་ཚོད་ད་མཁལ་མའི་གི་དཔེ་དེ་dialysis བྱས་ནས་བླངས་མ་དགའ་བ་ཡིན་ན་ད་མཁལ་མའི་གི་ཐབས་ལམ་གཉིས་པ་དེ་འདིར་བཞག་kidney transplant བྱས་ནས་མཁལ་མ་བརྗེ་པོ་རྒྱག་ཡ་དེར་ད་དེ་ཞེ་པོ་ཅིག་སྐུ་ངལ་ཆེན་པོ་རེད། མཁལ་མ་དགོས་པ་མཁལ་མ་ནང་བཞིན་རག་གི་མ་རེད། རག་ཁག་པོ་རེད། རག་པ་ཡིན་ན་ཡང་ཁོ་ནད་པ་དང་མཁལ་མའི་གི་ད་ལྟ་སྤྲད་མཁན་གྱི་མི་གི་ད་ནུས་པའི་ཐོག་ནས་མང་པོ་ཅིག་གང་ཅི་མཐུན་དགོས་ཀྱི་ཡོད་དུས་ཙམ་པ་ད་འདི་ཡས་ག་ལ་གང་འཚམ་གྱི་སྐུ་ངལ་ཆེན་པོ་རེད་ཤག་ད་ན་ཚ་འདིའི་གྲས་བྱུང་པ་ཡིན་ན། ལུས་ཀྱི་སྐུ་ངལ་ཨ་ཅང་ཅང་སེམས་ཀྱི་སྡུག་བསྔལ་ཨ་ཅང་ད་དེའི་སྒང་ལ་ཨ་ནི་འགྲོ་སོང་ཆེན་པོ་རེད་དོ། ད་རྒྱ་གར་དང་བལ་ཡུལ་འདྲ་བོ་དེ་ཚོ་ལ་ཡིན་པ་ན་ནི་ད་དེ་ཚོ་dialysis བྱེད་པ་ཡིན་ན་གོང་ཆེན་པོ་རེད། དཔེ་ཤ་ད་ ཐེངས་མ་རེ་ལ་པེ་ཤག་མང་པོ་སྤྲད་དགོས་འདུག་ཨ་ནི་ད་མཁལ་མ་བརྗེ་པོ་རྒྱག་ཡ་ཟེར་དུས་ད་གོང་ཆེན་པོ་རེད། དཀའ་ངལ་སྐུ་ངལ་ཆེན་པོ་རེད། དེ་སོང་ཙང་དང་པོ་དེའི་སྐོར་ལ་ངས་ད་ལྟ་དེའི་དམ་དེ་ནི་མ་རིམ་པས་ཕྱིན་པ་འགྲེལ་བཤད་ཞུ་གི་ཡིན། མཁལ་གཅོང་ཟེར་ད་མཁལ་མའི་ན་ཚ་གཅིག་ད་དེ་མཁལ་མའི་ན་ཚ་གཉིས་པ་དེ་ཏོག་ཙམ་ཛ་དྲག་པ་གཉིས་དེ་ག་རེ་ཟེར་ན། མཁལ་མའི་ནང་ལ་བྱེ་མ་དང་རྡོ་བསགས་པ་དེ། མཁལ་མའི་ནང་ལ་ད་མཁལ་རྡོ་བསགས་པ། དེ་ག་ཚོད་ཀིཌ་ནི་སི་ཊོན་ལབ་འདུག་ད་དེ་བྱེ་མ་འདྲ་བོ་དེ་ཡོང་སྲིད་རེད། ད་དེ་ནས་ག་རོ་ན་སྡུག་ཆུ་དེ་རྡོག་རྡོག་ཆེན་པོ་ཆགས་རེད། ད་དེ་གི་ན་ཚ་གཅིག་བྱས། ཨ་ནི་ད་དེ་མཁལ་མའི་ནང་ལ་བྱེ་མ་དང་རྡོ་དེ་འདྲ་ཡོད་པ་དེ་འདྲ་ཨ་ནི་སྐབས་རེ་གཅིན་འདྲེན་སྦུ་གུ་བརྒྱུད་ནས་མར་ཕྱིན་ནས་ཨ་ནི་ལྒང་པའི་ནང་ཕྱིན་ནས་ཡང་ལྒང་པའི་ནང་ལ་རྡོ་བསགས་ཡས་དང་བྱེ་མ་དེ་ཚོ་རྡོ་ལ་འགྱུར་ཡས་དང་། ཨ་ནི་ཡང་མིན་ན་དེ་ནས་མར་ཐོན་པའི་རྡོ་དེ་ལྒང་པའི་ནང་ལ་གནས་ནས་ཡང་ལྒང་པའི་ནང་ལ་ལྒང་པའི་རྡོ་ཟེར། ད་གང་ཅི་དེ་ཚོ་འབྲེལ་བ་ཡོད་པ་ཅིག་འདུག་བྱས། ད་དེ་སྤྱིར་བཏང་གི་ད་དེ་ཚོ་མཁལ་མའི་ན་ཚའི་ནང་ལ་ད་ཏོག་ཙམ་དཀའ་ངལ་ཆེ་དང་སྐུ་ངལ་ཆེ་དང་ཛ་དྲག་པ་དེ་ཚོ་རེད། ད་དེ་ནས་དེ་མིན་པའི་ད་དེ་ནས་མཁལ་མའི་ནང་ལ་ད་མཁལ་མའི་གི་མཁལ་ཚད་ཟེར་ནས་ད་དབྱིན་ཇི་སྐད་ལ་ཀིཌ་ནི་ཨིན་ཕེག་ཤན་ཟེར་འདུག་ཨ། ད་མཁལ་མ་ལ་གཉན་ཁ་རྒྱག་པ་དང་གཉན་ཚད་རྒྱས་པ། ད་དེ་གི་མཁལ་མའི་ན་ཚ་གཅིག་བྱས། ད་མཁལ་སྐྲང་བྱས་ནས་མཁལ་མ་སྐྲང་ཟེར་ནས་ཡང་མཁལ་མའི་གི་ན་ཚ་ལ་ཡང་གཅིག་དེ་མཁལ་ཚད་ཟེར་དུས་ཙམ་པ་མཁལ་མའི་ནང་ལ་དྲོད་དང་ཚ་བ་དང་གཉན་ཁ་འབད་པ་གི་ད་མཁྲིས་པའི་སྡེ་ཚན་ནས་བྱུང་བ་ཅིག་བྱས། མེའི་རང་བཞིན་བྱས། ད་ད་ལྟ་དེ་མཁལ་སྐྲང་ཟེར་དེ་མཁལ་མའི་གི་ནུས་པ་དེ་གྲང་དྲགས་པའི་སྐྱོན་གྱིས་འདི་བྱས་ནས། ད་དེ་བྱས་ནས་དེ་འདྲའི་རྐྱེན་བྱས་ནས་ད་གིན་གོང་དུ་ཞུས་པའི་མཁལ་མའི་རྡོ་དང་མཁལ་མའི་ནུས་པ་ན་ཡ་དེ་ཚོ། ད་མཁལ་མ་ལ་སྤྱིར་བཏང་གི་རྒྱུ་རྐྱེན་གཙོ་བོ་དང་པོ་ཡོང་སའི་གཞི་འདྲ་བོ་དེ་མཁལ་མ་ལ་འཁྱག་པ་དང་དེ་ནི་མཁལ་མ་ལ་ད་དྲོད་མེད་པའི་གི་མཁལ་སྐྲང་གི་ནད་དེ། ད་དེ་ན་ཚ་མང་པོ་བཟོ་གི་རེད། ད་ནད་རྟགས་མང་པོ་རེད། ད་དེ་ཚོ་ནད་རྟགས་སྔོན་གྱི་ནད་རྟགས་འདྲ་བོ་དེ་འདྲ་སླེབས་ཀྱི་རེད། ད་དེ་ནང་བཞིན་ད་ནང་བཞིན་མཁལ་འགྲམས་བྱས་ནས་ད་མཁལ་མའི་ནང་ལ་འགྲམས། མཁལ་འགྲམས་ཟེར་ན་ཚ་ཅིག་ཡོད་རེད། ད་དེ་ཡང་སྐྱར་འདི་ལ་ནད་རྟགས་མང་པོ་རེད། ད་ཞུ་བ་དེ་ཚོ་མར་གསལ་བཤད་ཞུ་ཡ་ཡིན། ད་ཨ་ནི་དེ་ནས་ད་མཁལ་རྩ་འཆུས་པ་ལབ་ཀྱི་རེད། སྐེ་རྩ་འཆུས་པ་ལབ་ཀྱི་རེད། རྩ་འཆུས་པ་ལབ་ཀྱི་རེད། ད་གང་ཅི་གོ་སྐྱོར་བཏང་ཡོང་སྙིང་རྩ་འཆུས་ཤོར་ནས་ཨ་ནི་ཡང་དཀའ་ངལ་འཕྲད་དེ་ཨ་ནི་མཁལ་མ་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། ད་མཁལ་མའི་དྲོད་དང་འདི་བྱས། ད་དེ་ནས་མར་ད་སྡུག་བྱས། ད་དེ་ཚོ་བྱས་ཏེ་མཁལ་མའི་ན་ཚ་རང་བྱས། ད་དེ་ནས་མར་ཡང་མར་སྡུག་བྱས་པས་ན་ཨ་ནི་ད་ལྟ་འདི་རེད། ག་ཚོད་རེད་ད། ལྒང་པ། ད་གཅིན་པ་ཟག་སའི་ལྒང་བུ། ལྒང་པའི་ན་ཚ། ད་དབྱིན་ཇི་སྐད་ལ་བྷི་ལེ་ཌར་ཨིན་ཕེག་ཤན་ལབ་འདུག་ཡུ་རིན་ཨིན་ཕེག་ཤན། གཅིན་ཚད་དང་ཨ་ནི་ལྒང་པའི་ནང་ལ་གཉན་ཚད་ཞུགས་པ། ད་དེ་འདྲའི་ལྒང་པའི་ན་ཚ་ད་འདྲ་མ་འདྲ་ཡོད་རེད། དེ་ཚོ་གཅིག་བྱས། ཨ་ནི་ད་དེ་ནས་ད་གིན་གོང་དུ་འདི་ཞུས་ཚར་བ་བྱས། ད་དེ་ནས་གཅིན་པ། གཅིན་འགག་གཅིན་པ་མ་འཕར་བ། གཅིན་པ་འགག་བསྡད་པའི་ན་ཚ་དེ་ཡང་སྐྱར་མཁལ་མ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་ནས་རླུང་དང་འབྲེལ་བ་ཡོད་རེད། ད་དེ་ནས་ཡང་གཅིན་སྙི་ཟེར་ནས་གཅིན་པ་སྙི་པོ་ཆགས་ནས་གཅིན་པ་ཡང་ནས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 ་བཏང་དགོས་ཡ་དེ་འདྲས་ཀྱི་དཔེ་དེ་འདི་ན་ཚ་གཅིག་བྱས། ད་དེ་ནས་གཅིག་དེ་འདི་རེད། གཅིན་སྙི་ཟ་ཁུའི་ནད་ཟེར་ནས། ད་དེ་ཕལ་ཆེར་འདུག་བྱས་ན་ང་ཚོ་འདི་ད་ལྟ་དབྱིན་ཇི་གི་ཌའི་བེ་ཊིག་དང་ཕར་འབྲེལ་བ་མཉམ་ད་འབྲེལ་བ་བཞག་ན་འགྲིག་གི་རེད། དེ་ནང་ལ་ག་ཚོད་ན་ན་ཚ་འདིའི་གྲས་དུ་བྱུང་བ་ཡིན་ན། གཅིན་པ་བཏང་དུས་དེ་གཅིན་པའི་ནང་ལ་མངར་མོ་མང་པོ་བྱུང་བྱས་ནས་ཨ་ནི། དེའི་གི་གཅིན་པ་བཏང་སའི་ས་ཆ་དེ་ལ་སྦྲང་བུ་མང་པོ་འཁོར་གི་རེད་ཟེར་བ། ད་དེའི་རྒྱུ་མཚན་དེ་གཅིན་པའི་ནང་ལ་མངར་མོ་མར་ཐོན་ནས། ད་ཅིག་གཅིན་སྙི་གི་ནུས་པ་མར་ཐོན་པ་འདི་ད་གང་ཅི་ཌའི་བེ་ཊིག་ད་འདི་ལ་ངོས་འཛིན་བྱས། ད་ན་ཚ་འདི་ཡང་སྐྱར་མཁལ་མ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ད་སྤྱིར་བཏང་གི་གྲང་གཞི་ན་ཚ་མང་པོ་ཡོད་རེད། ད་འདུག་བྱས་ནས་ད་དེ་ཚོའི་གྲས་དེ་གང་ཅི་སྡེ་ཚན་གཅིག་རོབ་ཙམ་ཅིག་ཕར་ཞུས། ད་དེ་མིན་པའི་ཨ་ནི་ད་ཨ་ནི་མཁལ་མ་དང་འབྲེལ་བ་ཡོད་པའི་ད་ད་ལྟ་གཙོ་བོ་དེ་མཁལ་མའི་གི་ད་དཀའ་ངལ་ལ་བརྟེན། ནུས་པ་ཡག་པོ་མེད་པ་ལ་བརྟེན་ཨ་ནི་ཁྲག་སྐྱུག་ཡག་པོ་མེད་པ། ད་དང་པོ་དེ་ཁྲག་གཙང་མ་བཟོས་མ་ཐུབ། གཉིས་པ་དེ་དེ་གི་རྒྱུ་མཚན་ལ་བརྟེན་ཁྲག་སྐྱུག་ཡག་པོ་མེད་པ། ཨ་ནི་རྐང་པ་གྲང་མོ་ཆགས་ཡ་དང་ལག་པ་གྲང་མོ་ཆགས་ཡ་དང་ད་ཅིག་གཟུགས་པོ་སྤྱིར་བཏང་གི་གཟུགས་པོ་ཚང་མ་གྲང་མོ་ཆགས་ཡ་དེ་མཁལ་མ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་ནི་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྐང་པའི་གི་ད་རྐང་པ་ལ་ཨ་ནི་རྩ་སྔོན་པོ་དེ་འདྲའི་མང་པོ་ཆགས་ཡས། དམིགས་བསལ་གྱི་བུ་མོ་ལ་མང་པོ་ཆགས་ཀྱི་རེད། ད་འདི་ཨིན་ཇི་སྐད་ལ་ཝེ་རི་ཀོ་སི་ཝེན་སི་ལབ་འདུག་ད་འདི་རྩ་སྔོན་པོ་དེ་འདྲ་བྱས། ད་འདིའི་གྲས་དེ་ལོ་ཡར་ཡར་རྒས་ཡོང་དུས་ཨ་ནི་ན་ཚ་ཚབས་ཆེན་ཆགས་ཡོང་དུས་ཙམ་པ་ཨ་ནི་རྐང་པ་སྦོས། རྐང་པའི་ནང་ལ་ཆུ་དེ་འདྲ་ཉར། ཨ་ནི་རྩ་དེ་ཚོ་སྔོན་པོ་ཏོག་ཏོག་ཆེན་པོ་ཁ་ཤས་མཛུབ་གུ་འདྲ་བོ་དེ་འདྲ་སྦོམ་པོ་ཆགས། ད་དེ་འདྲའི་གི་འདི་ག་ཚོད་གཉན་ཁ་བརྒྱབ། གཉན་ཁ་ན་ཚ་བཏང་ནས་ཨ་ནི་དེ་འདྲ་ད་འདི་བོད་པའི་རྩ་འབྲུམ་ལབ་ཀྱི་རེད། དེ་འདི་ད་དབྱིན་ཇི་སྐད་ལ་འདི་རྙིང་པ་ན་ཚ་ཚབས་ཆེན་ཚ་ནས་ནི་རྨ་ཆགས་གཉན་ཁ་བརྒྱབ་ཚུན་དུ་ཨིན་ཊྲོམ་བོ་སིས་ལབ་འདུག་ཁོང་ཚོས་ཊྲོམ་བོ། དེ་འདྲའི་གི་ཡང་སྐབས་འགར་ན་ཚ་འདི་ཚབས་ཆེན་གི་ན་ཚབས་ཆེན་པོ་ཆགས་ཡ་ཉེན་ཁ་ཡོད་རེད། མིན་པ་ཡིན་ན་ད་འདི་གང་ཅི་སྡུག་བསྔལ་ཞེ་པོ་སྤྲད་གི་རེད། ད་འདི་ད་འདི་དང་པོ་དེ་བས་རྩ་སྔོན་པོ་རེ་ཚོ་གཉིས་ཚོ་ཆུང་ཆུང་རྡོག་རྡོག་དེ་འདྲའི་རྩ་མདུད་པ་ཐེབས་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་ཕྱི་རྒྱལ་ཁོང་ཚོས་གཤག་བཅོས་བྱེད་ཀྱི་རེད། དེ་གཤག་བཅོས་བྱས་ནས་སྟོན་གྱི་འདུག་ཡིན་ན་ཡང་རྩ་བའི་ན་ཚའི་གི་ཨ་མའི་གི་གཞི་ཡོང་ས་གཙོ་བོ་ཁུངས་འདྲ་བོ་དེ་གཙང་མ་བཟོ་མ་ཐུབ་ན་ཡང་བསྐྱར་དེ་ཡང་ནས་ཡང་ནས་གང་ས་ག་ལ་དེ་སྐྱེ་གི་འདུག་ད་དེ་ང་ཉམས་མྱོང་ཡག་པོ་ཧ་གོ་གི་ཡོད། ད་དེ་གཅིག་བྱས། ད་དེ་ནས་ཨ་ནི་སྐྱེ་བ་ཕོ་ལ་ཡིན་ན་ཨ་ནི་ད་ཅིག་འབྲས་བུ་གི་ན་ཚ་ད་ལྟ་ད་སྒོང་རིལ་གི་ན་ཚ་ཡོང་བ་དང་གཅིག་ཨ་ནི་སྐྱེ་བ་ཕོ་ལ་ཨ་ནི་འདི་ན་ཚ་གཅིག་དེ་ད་འདི་ཡིན་རེད། ཐིག་ལེ་གི་ནུས་པ་སྐྱོ་བོ་ཡོད་པ་ཨིན་ཇི་སྐད་ལ་lazy sperm ལབ་འདུག non-active sperm བྱས་ད་ཨ་ནི་ཡང་dead sperm བྱེད་དུས་ད་འདི་འདྲའི་གི་ཐིག་ལེ་གི་ནུས་པ་དེ་སྐྱོ་བོ་ཡོད་ན་ཨ་ནི་སྤུ་གུ་ཆགས་མ་ཐུབ་པ་དེ་འདྲའི་གི་ད་དཀའ་ངལ་ཡོང་ཡས་དེ་དེའི་ན་ཚ་དེ་ཡང་བསྐྱར་མཁལ་མ་དང་100%་འབྲེལ་བ་ཡོད་རེད་ཞུ་བའི་གཅིག་བྱས། ད་དེ་ནས་ཨ་ནི་ད་ལྟ་དེ་པྲོ་སི་ཊེ་ཊ་བྱས་ནས་ད་གང་བྱས་དེ་རེད། ཁམས་སྐྱེ་འཕེལ་དྭངས་མ་བསགས་སའི་ད་ནུས་པའི་གི་རྨེན་བུ་འདྲ་བོ་ཅིག་ཟེར་འདུག་ད་དེ་ལ་ཨིན་ཇི་སྐད་ལ་པྲོ་སི་ཊེ་ཊ་ལབ་ཀྱི་འདུག་ད་འདི་ཚོའི་ཐད་ལ་ན་ཚ་ཡོད་དེ་ད་འདི་ན་ཚ་དེ་བོད་པ་ཞེ་པོ་ཅིག་རེད། མིའི་ལོ་རྒན་གོག་ཡར་ཆགས་ན་འདི་མང་ཆེ་ལ་ན་ཚ་ཡོང་གི་འདུག་ཕྱི་རྒྱལ་དེ་ལ་འདི་འདྲའི་འདི་གི་ད་ན་ཚ་རྙིང་པ་ཆགས་པ་ན་འདི་ན་ལ་སྐྲན་འདི་འདྲ་ཆགས། སྲན་མ་འདི་འདྲ་ཆགས་འདི་འདྲའི་རྐྱེན་བྱས་ནས་ཨ་ནི་མི་དགུང་ལོ་བགྲེས་པ་མང་པོ་ལ་ཚེ་ལ་བར་ཆད་བཏང་ཡའི་ན་ཚ་གཅིག་དེ་ཡོང་ས་འདི་རེད། འདིའི་མཁལ་མ་དང་100%་འབྲེལ་བ་ཡོད་རེད་བྱས། ད་གང་བྱས་ད་གཅིན་པའི་གི་ལྒང་པ་དང་འབྲེལ་བ་ཡོད་པའི་ཨ་ནི་ད་གིན་གོང་དུ་ཞུ་བ་དེ་ཚོ་གཅིག་བྱས། ད་བུ་མོ་ལ་ཡིན་ན་ཨ་ནི་ད་ཅིག་འདི་ལྒང་པའི་ནང་ལ་ད་urine infection དང་ད་འདི་ནང་ནས་ཨ་ནི་གྲང་བ་འཛག་པ་ཟེར། གྲང་བ་དཀར་པོ་དང་གྲང་བ་སེར་པོ་འཛག་ཡས་ད་དེ་ཚོ་དང་ན་ཚའི་རིགས་ལ་འགྲོ་གི་རེད། དེ་ཚོ་གཅིག་བྱས། ད་དེ་ནས་གཅིན་པ་བཏང་དུས་ཚབ་ཤ་རྒྱག་ཡས་དང་ཨ་ནི་ཅིག་དེ་མ་གིའི་ད་མཚན་མའི་ནང་ལ་ཟབ་རག་ལངས་ཡས་དང་ད་དེ་འདྲའི་གི་ནད་རྟགས་མང་པོ་ཞེ་པོ་ཅིག་ད་དེ་ཚང་མ་གང་བྱས་མཁལ་མ་དང་འབྲེལ་བ་ཆགས་ཀྱི་ཡོད་རེད་ཞུ་གི་ཡིན། ད་དེ་ནང་ནས་ཨ་ནི་ཡང་བུ་མོ་དེ་ཚོ་ཁ་ཤས་ལོ་གཞོན་གཞོན་ནས་སྤུ་གུ་མ་ཆགས་པ་ཨ་ནི་སྤུ་གུ་ཆགས་ཡས་ལ་སྐུ་ངལ་ཡོད་བསྡད་མཁན་དེ་ཚོ་རྒྱུ་མཚན་གཙོ་བོ་དེ་གང་བྱས་གྲང་བ་རེད། ད་གང་བྱས་བུ་སྣོད་དེའི་ནང་ལ་ཨ་ནི་ནུས་པ་དེ་དྲོད་དགོས་ཀྱི་རེད། མེ་གི་རང་བཞིན་དགོས་ཀྱི་རེད། དཔེར་ན་ས་ཆ་འདྲ་བོ་ཡིན་ན་ས་ཆ་གྲང་མོ་བྱས་པས་འཁྱག་པ་རུ་འཁྱག་སྐྱོ་པས་ས་གྲང་མོ་ནང་ལ་མེ་ཏོག་དང་ཤིང་སྡོང་དང་འདྲ་གང་ཡང་སྐྱེ་གི་མ་རེད། འདི་གང་འཁྱག་པའི་རྒྱུ་མཚན་རེད་བ། ཁོ་ནང་བཞིན་ང་རང་ཚོ་བུ་སྣོད་ནང་ལ་ཡིན་ན་ཡང་ཨ་ནི་བུ་སྣོད་ཀྱི་ནུས་པ་དེ་དྲོད་དེ་ཉམས་ནས་ཨ་ནི་གྲང་མོ་ཡོད་པ་ཡིན་ན། ཨ་ནི་འདི་ནང་ལ་ཨ་ནི་ཕ་དང་མ་ཡི་ཁུ་བ་དྭངས་མ་དེ་ཚོ་མར་ཕྱིན་པ་ཡིན་ན་ཨ་ནི་མ་གི་ལ་ཨ་ནི་ད་སོན་དང་མ་སོན་བཏབ་པ་ཡིན་ན་ཨ་ནི་མ་གི་གཞི་རྩ་ས་དེ་གྲང་མོ་སོང་ཙང་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་སྤུ་གུ་མ་ཆགས་ཡོད། དེ་འདྲའི་གི་ད་ན་ཚ་ཡོང་ཡས་དེ་སྤུ་གུ་གི་བུ་མོ་མང་པོ་ཅིག་ལ་སྤུ་གུ་མ་ཆགས་རྒྱུ་མཚན་དེ་འོ་ད་དེ་ག་ཚད་ད་ལུས་ཀྱི་ཨ་ནི་ནུས་པ་ཚང་མ་ཨ་ནི་གྲང་བའི་རང་བཞིན་ཆུའི་རང་བཞིན་ལ་ཕྱིན་ནས་ཨ་ནི་ངོ་བོ་གྲང་བའི་རྐྱེན་གྱིས་སྤུ་གུ་མ་ཆགས་རྒྱུ་མཚན་དེ་འདྲའི་འོ་ད་དེ་འདྲའི་ཡོང་སྲིད་རེད། དེ་ནས་སྤུ་གུ་ཡ་ཡི་འཚར་ལོངས་སྤུ་གུ་དཔེར་ན་ཆགས་པ་ཡིན་ན་འཚར་ལོངས་ཡག་པོ་མ་ཡོང་བ་སྤུ་གུ་གི་དཔེ་དེ་ནུས་པ་ལྡན་པ་མ་ཡོང་བ་དེ་འདྲའི་ཡོང་ཡས་དེ་ཨ་མའི་གི་གཟུགས་པོའི་གི་ནུས་པ་གྲང་མོ། ད་ནུས་པ་གྲང་བའི་རང་བཞིན་དུ་ཤུགས་ཆེན་པོ་ཡོད་པ་ཡིན་ན་ཨ་ནི་སྐྱེ་འཕེལ་ཡག་པོ་ཡོང་ཡས་དང་སྤུ་གུ་དཔེར་ན་ཟླ་བ་9་རིང་ག་ཡ་བུ་སྣོད་ནང་ལ་འཚར་སྐྱེ་ཡག་པོ་ཡོང་ཡས་ལ་གནོད་སྐྱོན་བཏང་གི་རེད་ཅེས་ཞུ་ཡས་ཡིན། འོ་ད་དེ་ཚོ་གྲས་དེ་ད་གང་བྱས་མཁལ་མ་དང་འབྲེལ་བ་ཡོད་པའི་ན་ཚའི་རིགས་སུ་གྱུར་ཚང་མ་དེ་འདྲའི་ཆེན་ད་དེ་དེ་རིང་དེ་ངོ་སྤྲོད་ཙམ་ཡིན། ད་དེ་མིན་པའི་ད་ལྟ་མ་འོངས་པ་ལ་ཨ་ནི་གྲུམ་བུ་ཆུ་སེར་ན་ཡས་དང་། ཅིག་དྲེག་དང་གྲུམ་བུ་དང་ནི་བམ་གྲུམ་ཟེར། ད་དེ་ཚོ་ཐ་མ་མཐར་ཐུག་མཐར་ཐུག་དེ་འབྲེལ་བ་དེ་ག་བ་ཙམ་གྲང་བ། འཁྱག་པའི་རང་བཞིན་བྱེད། ད་དེ་འཁྱག་ཡས་ཀྱི་ནི་ངོ་བོ་གཙོ་བོའི་གི་ནི་དོན་དང་སྣོད་ནང་འབྲེལ་བ་ཤུགས་ཆེ་ཤོས་དེ་ཕོ་བའི་མེ་དྲོད། གཉིས་པ་དེ་མཁལ་མ་རེད། ད་འཁྱག་ཡས་ཀྱི་རྒྱུ་འབྱུང་པོ་བྱུང་། ད་དེ་ཚོ་གཉིས་ལ་ནི་དྲོད་མ་འདང་བའི་མེ་གི་རང་བཞིན་སྐྱོ་བོ་ཆགས་པའི་རྒྱུ་མཚན་རེད། ད་དེ་འདྲའི་གི་ཚང་མ་དེ་ཚང་པ་ད་དེ་ཆ་ཚང་སྐར་མ་ཁ་ཤས་ནང་ལ་འགྲེལ་བཤད་རྒྱག་ཐུབ་ཡོད་མ་རེད། ད་དེ་སོང་ཙང་ངས་ཀྱི་ད་ལྟ་དེ་ནས་མ་གང་བྱས་ན་ཚ་ག་ལ་གང་འཚམ་ཅིག་མཁལ་མ་དང་དེ་ཚོ་གི་ད་འབྲེལ་བ་ཡོད་པ་ད་གིན་ངས་གོང་དུ་དེ་ཚོ་གི་ད་ན་ཚ་ཡོང་སའི་གི་རྒྱུ་གཙོ་བོ་ག་རེ་མེད་ཟས་སྤྱོད་ལམ་ནམ་དུས། ད་དེ་ཚོ་གཅིག་བྱས། འདིའི་སྒང་ལ་ཨ་ནི་ནད་རྟགས་ག་རེ་ཡོང་གི་རེད། ཕོ་ལ་ག་རེ་ཡོང་གི་རེད། མོ་ལ་ནད་རྟགས་ག་རེ་ཡོང་། ནད་རྟགས་དེ་ཚོ་གཅིག་གསལ་བཤད་བྱས། ད་དེའི་གཞུག་དེ་ལ་ཨ་ནི་དེ་ལ་ད་ཐབས་ལམ་ག་རེ་ཡོད་རེད། ཐབས་ཤེས་ག་རེ་ཡོད་རེད། ད་དེ་ད་ལྟ་དེ་བརྙན་ཐུང་གཟིགས་མཁན་དེ་ང་ལ་དྲི་བ་གནང་སྟེ། མཁལ་མའི་ནུས་པ་ཉམས་པ། kidney failure འདི་ལ་ཨ་ནི་གསོ་ཐུབ་པའི་གི་ནུས་པ་གསོ་ཐུབ་པའི་གི་རེ་བ་ཡོད་རེད་ཡོད་མ་རེད། ཐབས་ལམ་ཡོད་རེད་ཡོད་མ་རེད་ཟེར། ད་དེ་ཚོ་ཐབས་ལམ་ཡོད་པའི་སྐོར་དེ་ཚོ་དང་ཨ་ནི་ཅིག་ད་གང་བྱས་འདི་རེད། ད་དེ་ཚོ་དེ་ན་ཚ་རྙིང་པ་ཆགས་ཡོང་དུས་གང་བྱས་ཐབས་ལམ་ག་རེ་བྱས་པ་ཡིན་ན་དངོས་གནས་རང་དེ་མཁྱེན་པ་གནང་དགོས་རེད། དེ་ན་ཚ་བཟོ་ཡ་ལ་ལོ་དང་དུས་ཁ་ད་ཟླ་བ་དང་ལོ་འགོར་ནས་ན་ཚ་བཟོ་རྒྱུ་རེད། དེ་སོང་ཙང་དེ་ཕན་ཐོགས་དྲག་སྐྱེད་ཡོང་ཡ་ལ་དཔེ་ད་མུ་མཐུད་ནས་ཨ་ནི་དཔེ་བརྩོན་འགྲུས་བྱས་ནས་ཨ་ནི་སྨན་བཅོས་དང་དཔྱད་དང་ཐབས་ལམ་ཚང་མ་མུ་མཐུད་ནས་བྱེད་ཐུབ་པ་ཡིན་ན། དགེ་མཚན་ཕན་ཐོགས་ཤུགས་ཆེན་པོ་ཡོད་རེད། དེ་ན་གསོ་བ་རིག་པའི་གཞུང་བོད་པའི་སྨན་གྱི་ད་ན་ཚ་འདིའི་ཐོག་ལ་དངོས་གནས་དྲང་གནས་ཕན་ཐོགས་དགེ་མཚན་ཆེན་པོ་ཡོད་པ་ང་རང་རང་གི་ད་ཅིག་གི་ཁ་ཚོར་ཉམས་མྱོང་བསགས་ཡོད། ད་འདིའི་ནང་ལ་སྨན་གྱི་ཕན་ཐོགས་དགེ་མཚན་ཆེན་པོ་རེད། ཨ་ནི་ཟས་ཀྱི་ད་ཁ་ལག་དང་འཐུང་ཡས་ཟས་དང་སྐོམ་གྱི་ནུས་པ་ཕན་ཐོགས་རྒྱ་ཆེན་པོ་རེད། འདི་མ་རེ་རེ་བཞིན་ང་འགྲེལ་བཤད་ཞུ་གི་ཡིན། ཨ་ནི་ད་འདི་ན་དམིགས་བསལ་གྱི་དཔྱད་ཕྱི་ལོགས་ལ་ད་ཕྱི་ལོགས་དེ་ཨ་ནི། སྨན་པ་གིས་ད་དེ་འདྲས་ཀྱི་བྱེད་མཁན་དང་དེ་འདྲས་ཀྱི་ལ་གཏམ་བསྟན་མི་དགོས་པར་རང་ཉིད་ཀྱིས་ག་རེ་བྱེད་ཐུབ་ཀྱི་རེད། སོ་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 ག་རེ་བྱེད་ཐུབ་ཀྱི་རེད། ནུས་པ་ཡར་རྒྱས་བཏང་ཡ་དང་དྲོད་ཡར་རྒྱས་བཏང་ཡ་དང་མཁལ་མའི་ནུས་པ་ཡར་རྒྱས་བཏང་ཡ་དང་ན་ཚ་དེ་ཚོ་སྔོན་འགོག་གི་ཐབས་ལམ་འདི་ཕྱི་གི་དཔྱད་ཟེར་ན་རེད། བཅོས་ད་དཔེར་ན་བྱུག་པ་ཡན་ཆད་ནས་སོང་ནས་ཕན་ཐོགས་ཞེ་པོ་ཡོད་རེད། ད་དེ་ཚོ་བརྙན་ཐུང་གསུམ་བཞིའི་ནང་ལ་ང་གསལ་པོ་ཞུ་གི་ཡིན། ད་ཏན་ཏན་དགེ་མཚན་ཕན་ཐོགས་ཡོད་པ་ང་རང་ལ་ཡིད་ཆེས་ཡོད། ད་ཚོད་ཚོད་གནང་ན་རེད། ད་བྱས་ན། འོ་ཡ། ད་འདི་འདྲས་ཀྱི་ཐོག་ནས་མར་རིམ་པས་བརྙན་ཐུང་ཕལ་ཆེར་ད་གཉིས་གསུམ་ག་ཚོད་འགོར་གི་ན་བཞི་འགོར་གི་ན་གང་བྱས་བྱས་ད་གཙོ་བོ་མཐའ་མ་མཐའ་མ་དེ་ངས་ཀྱི་ཟས་དང་ཨ་ནི་དེ་ད་ནད་རྟགས་དེ་ངོ་འཕྲོད་པ་བྱས། གོ་ཆོད་པ་བྱས། ངོ་འཕྲོད་པ་བྱས། ཨ་ནི་དེའི་ཚང་ཨ་ནི་ཟས་འཛེམ་མེད་དང་དེ་ཚོ་བྱས། ཨ་ནི་དམིགས་བསལ་གྱི་ད་སྨན་པ་དེ་ད་མི་ཨེམ་ཆི་མང་པོ་ཡོད་རེད། བསྟེན་གནང་ཡས་ཡོད་རེད། དེ་ང་རང་གི་ཤེས་པ་དེ་ད་གང་བྱས་གང་བསྟེན་ནས་སྨན་ཁ་ཤས་ཞུ་གི་ཡིན། ཨ་ནི་ད་གཙོ་ཆེ་ཤོས་དེ་ཕྱི་གི་དཔྱད། སོ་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 ག་རེ་བྱེད་ཐུབ་ཀྱི་རེད། ག་འདྲས་འདི་བྱུང་ད་དེ་ཚོ་སྐོར་ལ་ཕར་རིམ་པས་བརྙན་ཐུང་རིམ་པས་མར་ཐབས་ཞུ་ཡས་ཡིན། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་བརྙན་ཐུང་རིང་པོ་འདུག་སྐར་མ་30་40་འགོར་གྱི་འདུག་ཟེར་འདི་འདྲས་ཀྱི་ཡང་ཁྱེད་རང་ཚོ་ཉོབ་ཏོ་གནང་ནས་མ་གཟིགས་པ་ཡིན་ན། ཨ་ནི་ད་གཅིག་བྱས་ན་དེ་ཡང་ཕན་ཐོགས་ཡོད་པའི་གནས་ཚུལ་དེ་ཚོ་འདི་ཕྱི་ཁར་ད་ཁ་ཚོར་ད་སོ་སོ་ལས། ཕན་མེད་ཆགས་འགྲོ་རོ། བྱས་ཙང་ནས་སྐར་མ་30་40་ག་ཚོད་འགོར་ན་དེ་དུས་ཚོད་དེ་བཏང་པ་ཡིན་ན་ཏན་ཏན་དེ་ལ་ཕན་ཐོགས་དགེ་མཚན་ཅིག་བྱུང་པ་ཡིན་ན་སོ་སོ་ལ་ཕན་ཐོགས་དགེ་མཚན་ཡོད་རེད་ཞུ་ཡ་ཡིན། དཔེར་ན་ང་ཚོའི་ཞུ་ཡ་དེ་ནི་ལྷན་རྒྱས་ཚོ་ལ་ཐུགས་ཕན་གསོས་ན་བསམ་ཞུ་གི་ཡོད་རེད་བ། འོ་དེའི་སྐོར་ལ་ནི་དགོངས་བཞེས་གནང་རོགས་གནང་ཞུ་ཡ་བྱས། དེ་ནས་བརྙན་ཐུང་རིམ་པས་ཚང་མ་བཟོ་ཡ་ཡིན། མཐའ་དོན་ད་གང་བྱས། སོ་སོ་རང་ཉིད་ཀྱི་རང་དོན་སྒྲུབ་ཡས་ལ་ཨ་ནི་གང་བྱས་སོ་སོའི་གི་ད་ཅིག་དུས་ཚོད་བཏང་ཡས་ཡིན་ན་རེད། ཐབས་ལམ་ག་རེ་བཙལ་དགོས་ན་དེ་ཚོ་གནང་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཉོབ་ཏོ་མ་གནང་བ་བྱས། ད་འདི་རེད། ང་ཚོའི་གི་མི་ཚེའི་ནང་ལ་ཨ་ནི་ཅིག་དོན་དག་ཡག་པོ་སྒྲུབ་ཡས་དང་ཕན་ཐོགས་དགེ་མཚན་ཡོང་ཡས་ལ་གནོད་སྐྱོན་བཏང་མཁན་སྡུག་ཤོས་དེ་འདི་རེད། ད་མི་ཉོབ་ཏོ་ཨིན་ཇི་སྐད་ལེ་ཛི་ནེས་ཟེར་དུས། མི་ཉོབ་ཏོ། ཨ་ནི་ཁ་ས་ད་ཅིག་གཡེང་མེད་ལ་བསྡད་བསྡད་མཁན། ད་སང་ཉིན་ཅིག་རེད། གང་ཡང་མ་རེད། གང་ཡང་མ་རེད། ད་དེ་འདྲའི་གི་ཉོབ་ཏོའི་སྒང་ལ་དུས་ཚོད་བསྐྱལ་བས་ན་ན་ཚ་རིམ་པས་བསགས་ནས་ཨ་ནི་གཞུག་གུ་མ་འོངས་པ་ལ་ན་ཚ་དེ་ཛ་དྲག་པོ་ཆགས་ཡོང་དུས་ཙམ་པ་ཨ་ནི་ཅི་བྱེད་འདི་བྱེད་མེད་པ་ཆགས་ཀྱི་རེད་ཟེར་སྔས་མ་ནས་ཐེངས་ཁ་ཤས་ཞུས་ཡོད། ཡང་བསྐྱར་ད་ག་ཞུ་གི་ཡོད། དེ་འདྲ་མ་ཡོང་གོང་ནས་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་ནས་སོ་སོ་རང་ཉིད་ཀྱི་ཨ་ནི་ལུས་ཀྱི་ཨ་ནི་དཀའ་ངལ་མ་ཡོང་གི་ཨ་ནི་ཐབས་ལམ་སྲུང་སྐྱོབ་བྱེད་ཡ་ག་རེ་འདུག་སྔོན་འགོག་བྱེད་ཡ་ག་རེ་འདུག་དེ་ཚོ་སྔོན་ནས་གནང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་དགེ་མཚན་ཡོད་རེད་ཞུ་གི་ཡིན། མཐའ་དོན་མི་མང་ལྷན་རྒྱས་ཐམས་ཅད་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་མི་ཚེ་ནང་ལ་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ཨ་ནི་བསྐྱར་དུ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ།